ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡིན། དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ང་ཡིན་ལབ་ན། Tibetan Tag Challenge དེ་བྱེད་དགོས་དྲན་སོང་། Tibetan Tag Challenge ཡང་ལ་མི་འདོད་དྲི་བ། ངའི་ས་ཆ་ཐམ་པ་འདུག་ཨ། ཨ་ནི་དེ་རིང་ངས་འདུག་ཁོང་ཡོ་རོབ་ལ་མཉམ་དུ་མི་འདུག་ཨ། འདུག་དེ་ནས་ཨ་ནི་དྲི་བ་དྲིས་ལན་འདུག་བྱེད་ཡ་ཡིན། ཨ་ནི་དུས་ཚོད་མང་པོ་མ་འགོར་ཡ་གང་ལ། དྲི་བ་དེ་འདུག་སྐོར་ཡ་ཡིན། ཁྱེད་ཚོ་ཁོང་ཡོ་རོབ་ཀྱི་ཁར་ས་འདི་ནང་ལ། ཁོང་ཡོ་རོབ་ཀྱི་ཅེ་ནལ་ལ་ཁོང་ཚོ་གིས་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་གི་འདུག་འདི་ལ་ང་རང་གཉིས་ཆ་གི་ངོས་ནས་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ཡ་ཡ་ཨ་ནི་ལྟད་མོ་འགོ་བཙུགས་པ་ཡིན། ཨ་ནི་དྲི་བ་དང་པོ་དེ། What is your name? ངའི་མིང་ལ་བསྟན་འཛིན་བསོད་ནམས། ཨ་ནི། How old are you? ང་རང་ལོ་ག་ཚོད་ཡིན་པས། ང་རང་ལོ་28། 29། Sorry. What is your Tibetan zodiac sign? ཁྱེད་རང་གི་ལོ་རྟགས་ག་རེ། ངེད་ཀྱི་ལོ་རྟགས་བྱ། ཀུ་ཀུ་རེ་ཀུ། What country do you live in? ཁྱེད་རང་ད་ལྟ་རྒྱལ་ཁབ་ག་པར་ལ་བསྡད་ཀྱི་ཡོད། རྒྱ་གར་འཕགས་པའི་ཡུལ་ལ། What part of Tibet are you from or your parents from, sir? ངེད་ཀྱི་ཕ་དེ་གནམ་རུ་འབྲོག་པ་བྱས། མ་དེ་ནགས་ཚང་དབུས་གཙང་ཕྱོགས་རེད། What is your occupation? ང་རང་གི་ཉེ་ཆར་རང་དེ་བར་ཊེན་ཌིང་ཀོར་སི་ཡིན་པ་ཡིན། དེ་Empowering Vision Tibet ཡོད་ར། ཁོ་ཚོ་གི་ཚོགས་པ་གི་ཐུ་རུ་ང་རོགས་པ་བྱེད་ནས་མི་འདོད། བར་ཊེན་ཌིང་ཀོར་སི་དུ་གྲུབ་ཚར་རེད། ཨ་ནི་special shout out to ཨ་ཅག་སྐལ་བཟང་དང་ཨ་ཅག་སྨོན་ལམ་ལགས། ད་བར་ཊེན་ཌར་ལ་འགྲོ་ཕིའུ་ཅར་ལ་ཡིན། Nice, nice, nice. ཨ་ནི། Which school did you attend? ང་འཛིན་གྲྭ་ཆུང་དུས་ནས་དང་པོ་ནས་དྲུག་པ་བར་དུ་གཞིས་ཆགས་སློབ་གྲྭ་བྱས། དེ་ནས་དྲུག་པ་ནས་བདུན་པ་ནས་བ་ཡོད་བར་དུ་ག་རེ་ཟ། 10་པ་བར་དུ་སྤོན་ཊ་སློབ་གྲྭ། ཨ་ནི་11་12་མ་སུ་རི་CST། ཨ་ནི། Your favorite Tibetan food? ཁྱེད་རང་ཁ་ལག་དགའ་ཤོས་ག་རེ་ཡིན། བོད་པ་ཡིན། རྩམ་པ། པ། པ། ཨ་ནི། Your favorite Tibetan drink? ཁྱེད་རང་གི་འཐུང་ཡག་དགའ་ཤོས་ག་རེ་ཡིན། ཆང་ཡིན་པ། ཆང་། ཆང་རིགས་ཚང་མ་དགའ་པོ་ཡོད། ཡ་ཡ། ཨ་ནི། Your favorite Tibetan singer ཟེར། ཁྱེད་རང་གི་གཞས་པ་དགའ་ཤོས་སུ་ཡོད་ཟེར། བོད་པ་ཡིན། ཕུར་བུ་བཀྲིས་རྣམ་རྒྱལ། ཨ་ནི། Your favorite Tibetan song ཟེར། གཞས་ག་རེ་ཡིན་ཟེར། གཞས་དགའ་ཤོས་ཁྱེད་རང་། ངས་ཁྱེད་རང་མཐོང་མྱོང་། ངས་ཁྱེད་རང་ངོ་ཤེས་ཀྱི་ཡོད། མ་རེད། ང་གཉིས་སྐད་ཆ་བཤད་ཡོད་མ་རེད། Very good, very good. ཨ་ནི། Your favorite Tibetan movie or anything with Tibetan dubbing? ངའི་གི་favorite Tibetan movie འདུག་ལ། བེའུ་འཕགས་པ་ཡ། བེའུ་འཕགས་པ་ཡ། དེ་མོ་དགའ་ཤོས་ཡིན། ཡང་ན་ཌབ་བིང་བྱེད་དགོས་ན་དགའ་ཤོས་ག་རེ་ཡིན། ལགས་སོ། བེའུ་འཕགས་པ་དང་བླ་མ་སྨྱོན་པ། ཨ་ནི། Richard Gere is my hero ལས་ཟེར་བ། འོན་ཏེ། ཨ་ནི། Your favorite Tibetan animal? ཁྱེད་རང་གི་བོད་པ་ཅིག་སེམས་ཅན་དགའ་ཤོས་ག་རེ་ཡིན་ཟེར། ལྷ་ས་བཟོ་དང་པན་ཌ། ལྷ་ས་བཟོ་ཁྱི་ཆུང་ཆུང་སྤུ་སོ་དེ་བ་འོན་ཏེ་པན་ཌ། Your favorite Tibetan occasion? ཁྱོད་རང་ང་ཅིག་དུས་ཆེན་དགའ་ཤོས། ལོ་གསར། ལོ་གསར་དང་། ལོ་གསར་དང་བོད་པ་ཅིག་དུས་ཆེན་ཚང་མ་དགའ་པོ་ཡོད་ད། ལོ་གསར། འཁྲུངས་སྐར། Nice. ཨ་ནི། Your favorite place in exile? ཁྱོད་རང་ང་ཅིག་བཙན་བྱོལ་ནང་ད་ས་ཆ་དགའ་ཤོས་ལོ་ག་རེ་ཡིན། གནས་ས་ཆ་ཚང་མ་ད། ད་ཙི་ཏ་པུ་རི་ལ་ཁ་ཚ་རི་སེན་ལི་ང་འགྲོ་ཡིན་པ། ཨ་རུ་ན་ཅལ་བོད་ས་མཚམས་ལ་ཡོད། ཞིང་ཁམས། ཞིང་ཁམས། དཔེ་ཡག་པོ་དཔེ་ཡག་པོ། ཡ་ཡ། ནི་དྲི་བ་17་འདི། Tibetan word that you like using the most. ཁྱོད་རང་ད་ཚིག་ད་མང་ཤོས། བོད་སྐད་ནང་ད་ཚིག་མང་ཤོས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ཟེར། ཨ་ནི། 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 འདི་ནི། Tibetan quote that you live by. ཀོ་ཊེ་ཤན་འདུག་ཡོད་རེད། ད་ང་ཚོ་བོད་པ་ཞིག་སྐད་གྲགས་ཚ་བོ་རེད། རིག་པ་ནང་པ་འཆི་ཡང་བརླག་ཚེ་འདི་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྤྱོད་པ་ཡི། ནོར་ལ་རང་ཉིད་ལེན་པ་འདྲ། ཡ་ཡ། ད་ག་རང་ཡིན། Nice, nice, nice. དཔེ་ཡག་པོ། Thank you. One place in exile that you want to visit, sir. ཁྱོད་རང་ད་བཙན་བྱོལ་ནང་ད་ས་ཆ་གཅིག་ཡོད་རེད། ད་ས་ཆ་གཅིག་ད་ག་བ་ལ་འགྲོ་གི་འགྲོ་གི་འདུག་ས། ད་གནས་ས་ཆ་ད་གནས་ས་ཆ་འགྲོ་ཡ། གནས་གནས་མཆོག་རི་བོ། Places. གནས་མཆོག་རི་བོ་ཏཱ་ལ། ཨ་ནི། One place in Tibet that you want to visit, sir. ད་བོད་ནང་གི་ས་ཆ་ག་བ། གངས་རིན་པོ་ཆེ། གངས་རིན་པོ་ཆེ་དང་ལྷ་ས། རྒྱལ་ས་ལྷ་ས། གངས་རིན་པོ་ཆེ་དང་Mount Kailash. དཔེ་ཡག་པོ། དཔེ་ཡག་པོ། ད་དྲི་བ་ཐ་མ་དེ་ག་རེ་ཞིག་ལབ་ན་ར། Do you believe in superstitions? Yeah, of course. Name one. ཨ་ལེ། མིང་ལབ་ན་ད་ང་རང་ད་ག་ལ་བར་ད་ལི་ཝར་པུལ་གི་མེ་ཆི་གལ་ཆེན་པོ་རྩེ་དུས་མི་དེ་ལི་ཝར་པུལ་ང་དཔེ་དགའ་བའི་ཕུཊ་བོལ་ཀ་ལབ་ཡོད། མེ་ཆི་གལ་ཆེ་ཆེ་རྩེ་དུས་ང་བིར་བཏུང་མེད། བིར་བཏུང་ན་ལི་ཝར་པུལ་ཤོར་གི་འདུག་ལབ་ཕམ་གི་འདུག་ལབ་ད་ག་དེ་ཡིན་པ། བིར་བཏུང་གོ་མེད། གཙང་མ་གཙང་རྐྱང་སོ་བར་ལྟ་གི་ཡོད་ག་འདུག་ལི་ཝར་པུལ་མེ་ཆི་ག་དུས་རྩེ་ན་མེ་ཆི་གལ། ཡ་ད་དེ་ནས་ངེད་ཀྱི་དྲི་བ་དྲིས་ལན་དེ་འདུག་རྫོགས་སོང་། ཨ་ནི་བུ་ཡ་རབས་ལགས་ཁྱེད་རང་གིས་ལན་དཔེ་ཡག་པོ་རྒྱག་སོང་། Thank you. འདི་མ་བཀག་རོགས་གནང་། Thank you. ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཡིན་པ་རོ། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་ཁྱེད་རང་ཚོ་གིས་མུ་མཐུད་ནས་ད་ཨ་བུ་ཡ་རབས་ཀྱི་བརྙན་ཐུང་འདི་ལ་རྒྱབ་སྐྱོར་གནང་བ་འདི་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ག་ལ་བར་ད་ད་དུང་ད་རྒྱབ་སྐྱོར་གནང་རྐྱང་བྱེད་རོགས་བྱེད་ལབ་ཡོད། མུ་མཐུད་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡོད། ད་ངེད་ཀྱི་ད་བརྗོད་བྱ་འདི་དང་འདི་འདྲ་བ་ད་མང་པོ་ཞིག་ང་རང་གི་ངོས་ནས་འབད་བརྩོན་བྱེད་ཡོད་ཡིན། ཨ་ནི་ཚང་མ་ལོ་ཚེ་རིང་ལྕགས་པོ་བྱེད། ཡ། ནི་ག་རེ་ཟ། ཞལ་འདོན་མང་སྐྱོར། ཡ་ཞལ་འདོན་མང་སྐྱོར། ཨ་ནི་གཞན་ལ་ཕན་མ་ཐོགས་ན་གནོད་མ་འདི་རེད། འདི་དངོས་གནས་ལ་ཡིན། ཡ་ཡ་ད་ཚང་མ་ཚང་མ་ལ་བའི་ཚེ་རིང་། ཨ་ནི་ང་སྐད་ཆ་གཅིག་ལབ་འདུག་ར། ང་སྐད་ཆ་ག་རེ་ལབ་ལབ་ན་མི་འདུག་ག་ལེ་ར། རེད་ད། སེམས་པ་བཟང་བྱེད། མི་ལ་གནོད་མ་བྱེད་རོ། ཨ་ནི་བུ་ཡ་རབས་ཀྱི་ཅེ་ནལ་ལ་སབ་སི་ཀ་རའིབ་མང་ཞིག་ལས་བྱ། ད་ག་ཡིན་རྩེ་མོ་ལས་ཨ་ཚ་པོ་ལ་པོ་པའི་ལྕགས་པོ་བྱེད། ཐུགས་ཅག་གནང་རོགས་བྱེད། ཨ་ནི་ག་རེ་ཟ་བོད་རང་བཙན་མྱུར་མྱུར་དུ་ཐོབ་པ་ཤོག་ཨ་ནི་ཁོང་བསྟན་འཛིན་རྒྱ་མཚོ་སྐུ་ཚེ་སྲིད་མཐའི་བར་དུ་བརྟན་པ་ཤོག་ཨ་ནི་སེམས་ཅན་ཐམས་ཅད་ལ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་བྲལ་བར་གྱུར་ཅིག་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཨ་ནི་བུ་ཡ་རབས་ཀྱི་ཅེ་ནལ་ལ་སབ་སི་ཀ་རའིབ་མྱུར་དུ་བྱེད་ང་ཚོ་ཚང་མ་མཉམ་དུ་འཛོམས་ནས་དེ་རིང་འདི་ལ་ཉི་མ་ཤར་སོང་། བཀྲ་ཤིས་པའི་ཉིན་མོ་དེ་ལ་གཞས་ཅིག་འཁྲབ་དགོས། དེ་རིང་དུས་བཟང་ཉིན་མོ་དེ་ལ་ནང་ལ་མེ་ཏོག་པད་མ་སྐྱེས་ཤག་དུས་བཟང་དེ་ལ་ཨེ་སྐྱིད་པོ་བཏང་དགོས། ད་ང་གང་ཉོ་གང་ཉོ། ཁྱེད་རང་ཉིན་དེ་ཉིན་ང་གང་ཉོ། ད་ད། ས་དུ་བ་ཨེ་ས་དུ་བ་ཨེ་ང་ཚོ་ཚང་མ་ས་དུ་བ།